རྒྱལ་སྤྱིའི་ཕ་སྐད་ཉིན་མོ་དང་བསྟུན་བོད་ནང་གི་བོད་མི་ཚོས་རྒྱ་ནག་གི་དམ་དྲག་ལ་ལྟོས་མེད་ཀྱིས་ཕ་སྐད་སྲུང་བརྩི་ཤུགས་ཆེར་བྱེད་བཞིན་པ། སི་ཁྲོན་ཞིང་ཆེན་ལྷོ་ནུབ་མི་རིགས་སློབ་ཆེན་གྱི་ཞིབ་འཇུག་སློབ་མ་ཞིག་གིས་ཕ་ཡུལ་དུ་བོད་ཡིག་གསབ་ཁྲིད་བྱས་རྐྱེན་འཛིན་བཟུང་བྱས་པ། ཨོ་སི་ཁྲི་ལི་ཡའི་ནང་གནས་སྡོད་བོད་མི་ཁག་ཅིག་གིས་པེ་ཅིན་ཨོ་ལིམ་ཕིག་གི་རྩེད་འགྲན་མཇུག་སྒྲིལ་དང་འབྲེལ་ཆུ་ཚོད་24འི་རིང་ཟས་བཅད་ངོ་རྒོལ་གནང་བ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་12པའི་ཚེས་21དང་། ཕྱི་ལོ་2022ལོའི་ཕྱི་ཟླ་2པའི་ཚེས་22། རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། སློབ་ཆེན་སློབ་མ་ཆོས་སྒྲོན་ལགས་ཀྱིས་ཕ་ཡུལ་དུ་དགུན་ཁའི་གུང་སེང་སྐབས་སློབ་ཕྲུག་ཚོར་བོད་ཡིག་གསབ་ཁྲིད་བྱས་རྐྱེན་འཛིན་བཟུང་བཙན་ཁྲིད་བྱས་འདུག། འདི་ལོར་རྒྱ་ནག་གཞུང་གིས་སློབ་གྲྭ་ཁག་གི་ནང་དགུན་དུས་གུང་སེང་དང་བསྟུན་ནས་གསབ་ཁྲིད་གང་བྱུང་བྱེད་མི་ཆོག་པའི་བཀའ་ཁྱབ་བཏང་ཡོད་པ་ལྟར། ཟླ་བ་འདིའི་ཚེས་13ཉིན་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་གཏོགས་ཆབ་མདོ་རི་བོ་ཆེ་ཡབ་མདའ་སྡེ་བ་ནས་ཡིན་པའི་མཐོ་རིམ་སློབ་མ་ཆོས་སྒྲོན་ལགས་ནས་དགུན་ཁའི་གུང་སེང་འགོ་ཚུགས་པ་དང་བསྟུན་ཕ་ཡུལ་གྱི་བྱིས་པ་ཚོར་བོད་ཡིག་གསབ་ཁྲིད་བྱས་པའི་རྐྱེན་གྱིས་རྒྱ་ནག་ཉེན་རྟོག་པས་རྒྱུ་མཚན་གསལ་ཁ་གང་ཡང་མེད་པར་བཙན་ཁྲིད་བྱས་ཏེ་གར་ཡོད་ཆ་མེད་དུ་གྱུར་ཡོད་པའི་སྐོར་བཙན་བྱོལ་ནང་གནས་སྡོད་འབྲེལ་ཡོད་དགེ་འདུན་པ་ཞིག་གིས་གནས་ཚུལ་མཁོ་སྤྲོད་གནང་ཡོད་པ་རེད། བུ་མོ་ཆོས་སྒྲོན་ལགས་འཛིན་བཟུང་བཙན་ཁྲིད་བྱས་ཏེ་ཉིན་གྲངས་ལྔ་ལྷག་འགྲོ་བཞིན་ཡོད་ཀྱང་ད་རུང་ཁོང་གང་དུ་ཡོད་མེད་དང་གནས་སྟངས་གང་འདྲ་ཡིན་མིན་སོགས་ཤེས་རྟོགས་མེད་པ་དང་། ཁོའི་ནང་མི་ཉེ་འབྲེལ་ཚོས་སེམས་ཁུར་ཆེན་པོ་ཡོང་གི་ཡོད་པ་མ་ཟད། ཐེངས་འདིར་ཁོ་མོ་འཛིན་བཟུང་བཙན་ཁྲིད་བྱེད་དོན་གཙོ་བོ་བོད་ཡིག་གསབ་ཁྲིད་ཀྱི་གནད་དོན་ཡིན་པ་ལས་གཞན་ཁོ་མོར་ནག་ཉེས་རིགས་གང་ཡང་མེད་པ་དང་། མོ་ནི་ནམ་རྒྱུན་བོད་སྐད་ཡིག་ལ་དོ་སྣང་ཆེན་པོ་ཡོད་མཁན་ཞིག་ཡིན་པའི་སྐོར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འབྲེལ་ཡོད་ནས་གནས་ཚུལ་ངོ་སྤྲོད་གནང་ཡོད། བུ་མོ་ཆོས་སྒྲོན་ལགས་ནི་སི་ཁྲོན་ཞིང་ཆེན་ལྷོ་ནུབ་མི་རིགས་སློབ་ཆེན་གྱི་ཞིབ་འཇུག་སློབ་མ་ཞིག་ཡིན་པ་དང་། ད་ལྟའི་ཆར་ཁོ་མོའི་ཤུལ་དུ་ཨ་མ་ཁང་སྐྱིད་དང་རང་ལོ་14ཅན་གྱི་གཅུང་མོ་ཞིག་དང་གཅུང་པོ་ལོ་8ཅན་ཞིག་བཅས་ཡོད་འདུག། རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་དང་བསྟུན་བོད་ནང་གི་བོད་མི་ཚོས་རྒྱ་ནག་གི་དམ་དྲག་ལ་ལྟོས་མེད་ཀྱིས་ཕ་སྐད་སྲུང་བརྩི་ཤུགས་ཆེན་བྱེད་བཞིན་ཡོད་པ་རེད། ལོ་རེའི་ཕྱི་ཟླ་2པའི་ཚེས་21ཉིན་ཏེ་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོར་འཛམ་གླིང་ས་ཕྱོགས་གང་སར་ཕ་སྐད་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། བོད་ནང་གི་བོད་མི་ཚོས་ཀྱང་རྒྱ་ནག་གི་དམ་དྲག་ལ་མ་ལྟོས་པར། བོད་མི་མང་བོས་སྤྱི་ཚོགས་དྲ་ལམ་ཁག་ཏུ་ཕ་སྐད་ཉིན་མོ་དང་འབྲེལ་བའི་ཤིས་བརྗོད་དང་། དེ་བཞིན་རྩོམ་པ་པོ་དང་སྨྱུག་ཐོགས་པ་མང་བོས་རྒྱ་ནག་གཞུང་གིས་བོད་སྐད་ཡིག་གཞུང་སྤྱོད་སྤེལ་གསུམ་ཐད་དམ་དྲག་བྱེད་བཞིན་པའི་སྲིད་བྱུས་ལ་སྐྱོན་བརྗོད་དང་། བོད་ནང་གི་འབྲེལ་ཡོད་བོད་མི་ཞིག་ནས་སྲིད་གཞུང་གིས་བོད་སྐད་ཡིག་ལ་དམ་དྲག་བྱེད་བཞིན་པ་དེ་རྒྱུན་ལྡན་ཞིག་ཡིན་ན་ཡང་། དེང་སང་ཆེད་དམིགས་བོད་ཀྱི་སློབ་གྲྭ་ཁག་གི་ནང་བོད་ཡིག་སློབ་ཁྲིད་མེད་པ་བཟོ་ཐབས་ཀྱི་སྲིད་ཇུས་འདྲ་མིན་བཟོ་བཞིན་པ་དེ་ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་པའི་སྐོར་གསུངས་ཡོད། དེ་བཞིན་བོད་མི་ཚོས་དྲ་ལམ་ཁག་ཏུ་སྤེལ་བའི་ཕ་སྐད་ཀྱི་ཉིན་མོ་ཡི་གེ་དག་གི་ནང་། མི་ཡི་སྲོག་ནི་ཟས་དང་སྐོམ་ལ་བརྟེན་དགོས་པ་བཞིན། རིགས་ཀྱི་སྲོག་ནི་སྐད་དང་གོམས་གཤིས་ལ་བརྟེན་དགོས་པས། སྐད་ཡིག་ཚར་གཅོད་ཀྱི་སྲིད་ཇུས་འོག་ཏུ་བོད་མི་ཚོས་བོད་ཡིག་གི་ཐ་སྙད་རྙིང་བ་རྣམས་བཀོལ་སྤྱོད་ཅི་ཐུབ་དང་། ཐ་སྙད་གསར་བ་གང་ཐུབ་བོད་རང་གི་མིང་བརྡ་དང་མཐུན་པ་བྱས་ཏེ་བཟོ་ཐུབ་པ་བྱས་ན། སྐད་ཡིག་གི་བླ་སྲོག་སྲུང་སྐྱོབ་བྱེད་ཐུབ་པའི་སྐོར་སོགས་བརྗོད་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཉམས་ཆག་ཆེན་པོ་གཏོང་བཞིན་པ་ཡིན་པས། བོད་མི་ཚོས་བོད་ཀྱི་སྐད་ཡིག་བཀོལ་སྤྱོད་སྲུང་སྐྱོབ་གནང་དགོས་པ། རྒྱལ་སྤྱིའི་ཕ་སྐད་མ་ཡིག་གི་ཉིན་མོར་བོད་ཀྱི་སྐད་ཡིག་ཆེད་མཁས་པ་ཚོས་འབོད་སྐུལ་གནང་ཡོད་པའི་ཐད། འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་གཏོང་གི་རེད། རྒྱ་ནག་གཞུང་གིས་སྤྱི་ལོ་2025ལོར་རྒྱ་སྐད་དེ་རྒྱལ་ཡོངས་ཀྱི་མི་འབོར་བརྒྱ་ཆ་85གིས་བེད་སྤྱོད་གཏོང་ཐུབ་པ་བྱེད་རྒྱུ་དང་། སྤྱི་ལོ་2035ལ་སླེབས་སྐབས་སྤྱི་སྐད་དམ་རྒྱ་སྐད་དེ། མི་རིགས་ས་ཁོངས་དང་གྲོང་གསེབ་ས་ཁུལ་གཅིག་གི་ནང་མངོན་གསལ་ཅན་དུ་བེད་སྤྱོད་གཏོང་ཐུབ་པ་བྱ་དགོས་ཞེས་སྤེལ་ཡོད་པ་མ་ཟད། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་གིས་ལོ་5བཙོན་འཇུག་ཁྲིམས་ཐག་བཅད་པ་དང་། སྤྱི་ཟླ་2པ་གི་ཚེས་པ་13ཉི་མ་ཆབ་མདོ་རི་བོ་ཆེ་ནས་ཡིན་པ་ཆོས་སྒྲོན་ལགས་ནས། ལོ་ཆུང་བྱིས་པ་ཚོར་བོད་ཡིག་སློབ་ཁྲིད་གནང་བར་བརྟེན་ནས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་ཀྱིས་མཚོན། བོད་ཀྱི་སྐད་ཡིག་ཉམས་ཆག་དང་དམ་དྲག་བོད་ཡིག་གཙོར་འདོན་གྱི་སློབ་གྲྭ་སེང་འབྲུག་སྟག་རྩེ་སོགས་སྒོ་བརྒྱབ་པ་བཅས་བྱེད་བཞིན་པ་ཡིན་ཅིང་། རྒྱལ་སྤྱིའི་མ་སྐད་སྲུང་སྐྱོབ་ཀྱི་ཉི་མ་དེ་སྤྱི་ཟླ་2པ་གི་ཚེས་པ་21ཉིན། བཙན་བྱོལ་དུ་གནས་བཞུགས་བོད་ཡིག་གི་ལམ་ནས་རྩོམ་བྲིས་གནང་མཁན་རེ་མདོ་སེང་གེ་ལགས་ནས། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཡག་པོ་ཡོང་བར། བོད་ཀྱི་སྐད་ཡིག་དེང་སང་གི་འཚོ་བའི་ནང་བེད་སྤྱོད་གཏོང་ཐུབ་པ་གི་ཡར་རྒྱས་སུ་གཏོང་བ་དང་། ལྷག་པར་ཉིན་རེའི་འཚོ་བའི་ནང་བོད་མི་ཚོས་གང་ཐུབ་བཀོལ་སྤྱོད་གནང་དགོས་པ་གི་འབོད་སྐུལ་གནང་གི་འདུག། ཀྱི་བེད་སྤྱོད་གཏོང་རྒྱུ་དེ་གནད་འགག་ཆེན་པོ། གཙོ་བོ་ང་ཚོ་དེ་རེ་ཞིག་བསྡད་པ་རྐྱང་པ་མ་ཡིན་པ། སོ་སོ་ཉི་མ་རེ་རེ་གི་ འཚོ་བ་དང་དེ་ནས་ལག་ལེན་གཉིས་ཀའི་ཁྲོད་ལ་བོད་སྐད་དང་ཡི་གེ་གཉིས་ཀ་ད་གང་ཐུབ་ཅི་ཐུབ་ཀྱིས་བེད་སྤྱོད་གཏང་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་གཅིག་རེད་བསམ་གི་འདུག་དེ་འདྲའི་ཅིག་གཏོང་བ་ཡིན་ན་ད་དངོས་གནས་བོད་མིའི་སྐད་དང་ཡི་གེ་དེ་རྩ་ཚེ་སྲོག་ད་བོད་མི་རིགས་ཇི་ཙམ་གནས་པ་དེ་སྲིད་དུ་བོད་སྐད་དང་ཡི་གེ་གཉིས་ཆ་ད་གནས་རྒྱུ་དང་བོད་པ་གང་དུ་ཡོད་པའི་ད་གནས་དེ་ལ་བོད་སྐད་དང་ཡི་གེ་གཉིས་ཀ་རང་བཞིན་གྱི་བརྟན་པོ་གནས་རྒྱུ་ཡིན་པ་འདྲ། དེ་འདྲའི་ཅིག་མཐོང་ཚུལ་ཡོང་གི་འདུག་ཡང་ཁོང་གིས་དེང་སང་རྒྱ་ནག་གཞུང་གིས་མངོན་པར་གསལ་བ་དང་མི་གསལ་བ་གི་སྲིད་ཇུས་སྣ་ཚོགས་ཀྱི་འོག་ནས། བོད་ཀྱི་སྐད་ཡིག་བེད་སྤྱོད་དུ་བཏང་མི་ཐུབ་པ་དང་བེད་སྤྱོད་ཀྱི་ཁོར་ཡུག་མེད་པ། བོད་ཀྱི་སྐད་ཡིག་གསོན་གནས་ཐུབ་མིན་གྱི་གཉན་འཕྲང་གི་དུས་ཚོད་ཟིག་ཡིན་པ་མ་ཟད། བོད་ནང་བོད་སྐད་ཡིག་བཀོལ་སྤྱོད་ཀྱི་ཁོར་ཡུག་མེད་པར་བཟོས་ཏེ། ཚབ་ལ་རྒྱ་སྐད་རྒྱ་ཡིག་བཀོལ་བཞིན་པ་གི་ཉག་ཕྲ་བའི་དུས་ཚོད་དུ་ཛ་དྲག་ཟིག་ཡིན་པ་འགྲེལ་བརྗོད་གནང་གི་འདུག་ད་ཁྲིམས་ལུགས་ཀྱི་སྟེང་ནས་ག་འདྲས་གཏན་འབེབས་བྱས་མིན་ལ་མ་ལྟོས་པར་གཙོ་བོ་ལག་ལེན་གྱི་སྟེང་ནས་སྐད་ཡིག་ཁོ་རང་བེད་སྤྱོད་ཀྱི་ཁོར་ཡུག་དེ་ལ་ཅིག་བཀག་སྡོམ་དང་སྟངས་འཛིན་ཤུགས་ཆེན་པོ་བྱས་ཡོང་དུས་དོན་དམ་པའི་སྟེང་ནས་སྐད་ཡིག་ཅིག་མེད་པ་བཟོ་དགོས་ན་དེའི་ཁོ་ཇུས་ནང་གཙོ་བོ་དེ་རེད། སྐད་ཡིག་ཁོ་རང་གི་བཀོལ་སྤྱོད་ཀྱི་ཁོར་ཡུག་དེ་མེད་པ་བཟོ་བ་ཡིན་ན་རང་བཞིན་གྱི་སྐད་ཡིག་མེད་པ་ཆགས་ཀྱི་ཡིན་པ་དེའི་སྲིད་ཇུས་ཟེར་ན་དེ་འདྲའི་གི་སྟེང་ནས། ད་དཔེར་ན་བོད་སྐད་དང་ཡི་གེ་གཉིས་ཀ་བེད་སྤྱོད་གཏོང་ས་གི་ཁོར་ཡུག་མེད་པ་དེ་དང་ད་ཁོར་ཡུག་མེད་པ་བཟོ་བའི་སྟེང་ནས་དེའི་ཚབ་ལ་ད་དཔེར་ན་རྒྱའི་སྐད་དང་ཡི་གེ་ཨོ་དེ་ད་བོད་པ་ཆ་ཚང་ལ་དེ་འདྲའི་གི་བེད་སྤྱོད་གཏང་དགོས་ཡ་གི་ཅིག་ལམ་ཁ་ཞིག་ལ་འགྲོ་བཞིན་པའི་སྒང་འདྲ་བོ་གཅིག་རེད། དེ་གཅིག་དེ། ཡུ་རོབ་ཧྥ་རན་སིའི་ཡུལ་མི་སྐད་ཡིག་ཉམས་ཞིབ་པ་སྐུ་ཞབས་ནི་ཁོ་ལཱས་ཊུར་ནེ་ཌི་ལགས་ནས། འཛམ་གླིང་འདིར་ལོ་ངོ་1000་ཡན་ཆོད་ཀྱི་ཡིག་གཟུགས་ཡོད་པ་སྐད་ཡིག་15་ལས་མེད་པ་དང་། ལོ་ངོ་2000་ཡན་ཆོད་ལ་ལ་ཊིན་དང་གྷི་རིག་ཧི་བུ་རུ། རྒྱ་ནག་གི་ཡི་གེ་བཅས་བཞི་མ་གཏོགས་ལྷག་མེད་པ་དང་། ལོ་1000་ཡན་གྱི་ཡི་གེ་15་ད་ལྟ་ལྷག་བཞིན་པ་གི་ནང་བོད་ཡིག་ཚུད་ཡོད་པ་དང་། སྤྱིར་བཏང་ཡི་གེ་200་ལྷག་བྱུང་བ་གི་ནང་དེང་སང་ཉིན་ལྟར་བེད་སྤྱོད་བྱེད་བཞིན་པ་གི་ཡིག་གཟུགས་50་ལས་མེད་ན་ཡང་། དེའི་ནང་བོད་ཡིག་བེད་སྤྱོད་དུ་འགྲོ་བཞིན་པ་ཡིན་པས། བོད་ཡིག་དེ་ཧ་ཅང་རྩ་ཆེན་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག་འཛམ་བུ་གླིང་གི་སྐད་ནང་ནས་དེང་སང་གི་འཛམ་བུ་གླིང་7000་ནང་ནས་ད་བོད་སྐད་བོད་ཡིག་ད་དྲ་རྒྱ་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་མཚམས་མཚམས་ལ་ཨང་ཀི་50་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་དེ་ཧ་ཅང་གི་གྲུབ་འབྲས་ཆེན་པོ་དེ་ཐོབ་ཡོད་རེད། འཛམ་གླིང་མ་སྐད་ཀྱི་ཉིན་མོ་ནི་སྤྱི་ལོ་2002་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གྲོས་ཆོད་བཞག་སྟེ་གཏན་འབེབས་གནང་བ་དང་ཆབས་ཅིག་སྤྱི་ལོ་2007་གི་ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱལ་སྤྱིའི་ཁྱོན་དུ། མི་རིགས་སོ་སོའི་རང་གི་མ་སྐད་གཅེས་སྐྱོང་དང་ཡར་རྒྱས་སྲུང་སྐྱོབ་ཀྱི་དུས་དྲན་ལ་གཏན་འབེབས་གནང་ཡོད་ཅིང་། གཞི་རྩའི་ཉི་མ་འདི་ནི་བང་ག་ལ་རྒྱལ་ཁབ་ཀྱིས་རང་གི་སྐད་ཡིག་སྲུང་སྐྱོབ་ཀྱི་ཐབས་ལམ་གྱི་ཆེད་འགོ་འཛུགས་གནང་ནས་དར་ཁྱབ་བྱུང་བ་ཟིག་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཨོ་སི་ཀྲི་ལི་ཡའི་རྒྱལ་ས་ཁེན་བྷ་ར་ཁུལ་དུ་ཡོད་པའི་བོད་མི་རྣམས་ཀྱིས་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་སྲུང་བརྩིའི་མཛད་སྒོར་མཉམ་ཞུགས་གནང་འདུག་ཕྱི་ཟླ་2་པའི་ཚེས་21་ཉིན་ཨོ་སི་ཀྲི་ལི་ཡའི་རྒྱལ་ས་ཁེན་བྷ་ར་ཁུལ་དུ་ཡོད་པའི་བོད་མི་རྣམས་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་སྲུང་བརྩིའི་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་དེ་གར་ཡོད་པའི་བོད་མི་ཚོས་རྒྱ་གར་དང་བང་ལ་དེ་ཤི། ཡུ་ཁི་རན། རྒྱ་ནག་སོགས་ཀྱི་མི་རིགས་རྣམས་ལ་བོད་ཡིག་ནི་བོད་ཀྱི་ཆོས་དང་རིག་གཞུང་ངོ་བོའི་སྲོག་རྩ་ཡིན་པའི་སྐོར་གསལ་བཤད་དང་། བོད་ནང་གཏན་འཇགས་སློབ་གྲྭ་ཁག་ཏུ་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་རྣམས་ལ་རྒྱ་ནག་གཞུང་གིས་བཙན་དབང་གིས་རྒྱ་ཡིག་སློབ་སྦྱོང་བྱེད་དུ་འཇུག་གི་ཡོད་པ་སོགས་ཀྱི་སྐོར་གསུངས་ཡོད་པ་མ་ཟད། དེ་གའི་ས་གནས་སུ་འཛོམས་པའི་མི་རིགས་ཚོར་བོད་ཡིག་དང་བོད་ཀྱི་སྒོར་གཞས་སོགས་རིག་གཞུང་ངོ་སྤྲོད་ཀྱི་སློབ་ཁྲིད་དང་། དེ་བཞིན་བོད་སྐད་ནང་འཚམས་འདྲི་ཞུ་སྟངས་སོགས་བསླབས་ཡོད་པ་རེད། ད་རེས་འདི་ནང་ལོགས་ལ་དཔེར་ན་ད་གྲོས་ཚོགས་འཐུས་མི་མལ་ཊི་ཀལ་ཅར་ད་ཅིག་རིག་གཞུང་སྣ་མང་གི་ཅིག་བྱས། བློན་ཆེན་བྱས། དེ་ནས་ཡང་ཕྱོགས་འགལ་ཚོགས་པའི་གི་བློན་ཆེན་བྱས། ཨ་ནི་ཡང་ཅིག་ལྗང་ཁུ་ཚོགས་པའི་གི་གྲོས་ཚོགས་འཐུས་མི་བྱས། དེ་འདྲའི་མི་མང་པོ་ཕེབས་ཤག་ཨ་ནི་དེ་རིང་གི་ཐེངས་མ་དགུ་པ་རེད་ཤག་གསུམ་བཅུ་དུས་དྲན་སླེབས་ལ་ཡོད་པའི་སྐབས་འདིར་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་གིས་ལྷ་སར་ཡོད་པའི་དགོན་སྡེ་ཁག་ཅིག་གི་ནང་རྟོག་ཞིབ་བྱས་པ་དེ་ནི་གཙོ་བོ་ས་ཁུལ་དེ་དག་བརྟན་ལྷིང་ཡོང་རྒྱུའི་ཆེད་དུ་ཡིན་པ། འབྲེལ་ཡོད་བོད་གནས་ཉམས་ཞིབ་པ་གཉིས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། གཤམ་ནས་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་འདིའི་སྐོར་གྱི་གནས་ཚུལ་གཏོང་གི་རེད། ཕྱི་ལོ་2022་ལོའི་ཕྱི་ཟླ་2་པའི་ཚེས་17་ཉིན་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་གི་དྲུང་ཆེ་ཝང་ཅུན་ཀྲེན་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་དགའ་ལྡན་དགོན་པ་དང་ར་མོ་ཆེའི་གཙུག་ལག་ཁང་དུ་ལྟ་ཞིབ་ཏུ་ཕྱིན་ཏེ། ནམ་ཡང་ཏང་གི་བཀའ་ལ་ཉན་པ་དང་ཏང་གི་རྗེས་སུ་འབྲང་མཁན་བཅས་ཀྱི་དགེ་འདུན་པ་ཡག་པོ་ཞིག་བྱེད་དགོས་པ་སོགས་ཀྱི་གཏམ་བཤད་སྤེལ་འདུག་ཅིང་། འདི་ལྟ་བུ་ཡི་ལྟ་ཞིབ་དང་བོད་ཀྱི་གྲྭ་བཙུན་ཚོར་སློབ་གསོ་སྤྲད་པའི་ལས་འགུལ་ནི་བར་ལམ་ཇེ་ཤུགས་ཆེ་རུ་བཏང་དང་གཏོང་མུས་ཡིན་པ་མ་ཟད། ལྷག་པར་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་ཡོད་པས། བོད་ཀྱི་དགོན་སྡེ་ཁག་གིས་ས་ཁུལ་དེ་དག་བརྟན་ལྷིང་ཡོང་རྒྱུར་དམིགས་པ་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། འདི་ཤུགས་ཆེ་རུ་ཆེ་རུ་གཏོང་གི་ཡོད་པ་འདི་ཁ་སང་དེ་རིང་ནང་གི་ད་རྒྱ་ནག་ནང་ལོགས་ཀྱི་ད་ལྟ་གི་ཨོ་རྩལ་འགྲན་ཚོགས་ཀྱི་ནང་གི་རྙོག་དྲ་ཡིན་ན་ཆོག་གི། ད་ག་ནང་བཞིན་རང་དབང་དང་དམངས་གཙོའི་ཐོབ་ཐང་རྡོག་རོལ་གཏོང་དང་གཏོང་བཞིན་པ་གི་བོད་མི་གི་གནས་སྟངས་འདི་མཚོན་པ་གི་ཨ་ནི་སུམ་ཅུ་དུས་དྲན་ནང་ཐོན་གོ་ནོ་འདིའི་སྟབས་ཀྱི་ད་དགོན་སྡེ་ཁག་ཡིན་ན་ཆོག་གི། ད་ག་ནང་བཞིན་ས་གནས་ཁག་གི་ཅིག་གཙོ་ཁག་ཨ་ནི་མི་མང་ཡིན་ན་གི་ད་མི་མང་ནང་གི་དེ་ཟིག་ཅིག་དོགས་གཞི་ཡོད་མཁན་ནམ་རྒྱུན་ལྟ་རྟོག་གི་འོག་ན་ཡོད་ནོ་འདི་ཚོ་ལ་ད་དམ་དྲག་ དྲག་གི་རྣམ་འགྱུར་འདི་ཤུགས་སྟོན་གི་འདུག་པ་དེ་ཧ་ཅང་གསལ་བོ་རེད་བསམ་གི། དེ་ཡང་ཕྱི་ལོ་2008ལོའི་གསུམ་བཅུ་དུས་དྲན་སྐབས་བོད་ཀྱི་གྲྭ་བཙུན་ཚོས་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་མི་འདོད་པའི་རྣམ་པ་དང་ཞི་བའི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེར་སྤེལ་ཡོད་ལ། ལྷག་པར་དུ་2008ལོའི་3པའི་ཚེས་14ཉིན་སེ་ར་དགོན་པའི་དགེ་འདུན་པ་ཚོས་སྣེ་ཁྲིད་ཀྱིས་བོད་ལ་ཆོས་དད་རང་དབང་དགོས་ཞེས་རྒྱ་ནག་གཞུང་ལ་ངོ་རྒོལ་ཤུགས་ཆེར་བྱས་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་གནས་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ཀྱིས་ཝན་ཅུན་ཀྲེན་ད་རེས་ལྷ་སར་དགོན་སྡེ་ཁག་ལ་ལྟ་ཞིབ་ཏུ་བསྐྱོད་པ་འདི་ནི་གསུམ་བཅུ་དུས་དྲན་སྐབས་བརྟན་ལྷིང་ཡོང་རྒྱུའི་ཆེད་དུ་ཡིན་པ་དང་། གཉིས་ནི་རིང་མིན་ཚོགས་གཏན་འཁེལ་བའི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པའི་ཆེད་དུ་ཆབ་སྲིད་དང་འབྲེལ་བའི་ལྷིང་འཇགས་ཀྱི་ཁོར་ཡུག་བསྐྲུན་དགོས་པའི་ལས་འགུལ་ཞིག་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། འདུ་ཤེས་བཞི་དེ་གཙོ་བོ་བཟུང་བྱས་ཨ་ནི་དགོན་སྡེ་ཁག་ནང་ལ་ཡང་ཆབ་སྲིད་སློབ་གསོ་སྤྲད་བསྡད་ཡ་དེ་དུས་རྒྱུན་ནས་གནང་བསྡད་ཡོད། ད་གཙོ་བོ་དེ་ད་ལྟ་3པའི་ཚེས་10དང་ཏང་གི་ཚོགས་ཆེན་སྐབས་20པ་དེ་ཨ་ནི་སླེབས་ལ་ཉེ་བ་ཡིན་དུས་ཨ་ནི་དེ་གི་ཆབ་སྲིད་ཁོར་ཡུག་ནང་ལོགས་ལ་ཡ་ཨ་ནི་ཅིག་ཁོ་ཚོའི་སྐད་བཏང་བ་སོགས་ནས་ཨ་ནི་བརྟན་ལྷིང་དང་ཞི་བདེ་ལྷིང་འཇགས་ཡོང་ཡ་གི་ཁོར་ཡུག་ཅིག་བསྐྲུན་ཡ་གི་དམིགས་ཡུལ་དེ་འདྲ་ཞིག་རེད། ཡང་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་གི་དྲུང་ཆེ་ཝན་ཅུན་ཀྲེན་ད་རེས་ལྷ་སར་ཡོད་པའི་བོད་ཀྱི་དགོན་སྡེ་ཁག་ཏུ་ལྟ་ཞིབ་སྐབས་དགོན་སྡེ་དོ་དམ་ཨུ་ཡོན་ལྷན་ཁང་ཟེར་བའི་ནུས་པ་འདོན་སྤེལ་གང་ལེགས་བྱས་པ་དང་དགོན་སྡེ་དོ་དམ་གྱི་ལས་ཀའི་འགན་ནུས་ཆེ་རུ་བཏང་སྟེ་ཁྲིམས་ལྟར་དོ་དམ་བྱེད་དགོས་པ་ནན་བརྗོད་བྱས་འདུག་ཅིང་། ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་དགོན་སྡེ་དོ་དམ་ཨུ་ཡོན་ལྷན་ཁང་ཟེར་བ་དེ་ཡི་དམིགས་ཡུལ་ནི་བོད་ཀྱི་གྲྭ་བཙུན་ཚོའི་འགྲོ་འདུག་སྤྱོད་གསུམ་ལ་ལྟ་སྲུང་བྱེད་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ཡང་ད་རེས་ཝན་ཅུན་ཀྲེན་གྱིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་དགོས་པ་དང་དགེ་འདུན་པ་ཚོས་འགག་རྩའི་དུས་སུ་ནུས་པ་ཐོན་ཐུབ་པ་ཞིག་བྱེད་པར་ལངས་ཕྱོགས་བརྟན་པོ་དགོས་པ་དང་མི་རིགས་མཐུན་སྒྲིལ་སྲུང་སྐྱོབ་མཐའ་གཅིག་ཏུ་བྱེད་མཁན་གྱི་དགེ་འདུན་པ་ཡག་པོ་ཞིག་བྱེད་དགོས་པ་སོགས་ཀྱི་སློབ་གསོ་སྤྲད་པ་ནི་བོད་ཀྱི་དགེ་འདུན་པ་ཚོའི་བསམ་བློའི་འདུ་ཤེས་འཛིན་སྟངས་ལ་འགྱུར་བ་བཏང་སྟེ་བོད་མི་རིགས་ཀྱི་བསམ་བློའི་རྟེན་གཞི་ནང་པའི་བསྟན་པ་དེ་རྩ་མེད་བཟོ་རྒྱུ་དེ་ཡིན་པ་པད་མ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཨོ་སི་ཀྲི་ལི་ཡའི་ནང་གནས་སྡོད་བོད་མི་ཁག་ཅིག་གིས་པེ་ཅིན་ཨོ་ལིམ་ཕིག་གི་རྩེད་འགྲན་མཇུག་སྒྲིལ་དང་འབྲེལ་ཆུ་ཚོད་24རིང་ཟས་བཅད་ངོ་རྒོལ་གནང་འདུག་ཟླ་འདིའི་ཚེས་19ཉིན་ཨོ་སི་ཀྲི་ལི་ཡའི་ཝི་ཀི་ཐོ་རི་ཡ་མངའ་ཁུལ་གྱི་བོད་མི་ཚོས་ས་གནས་སུ་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་མདུན་དུ། ཕྱི་ཚེས་19གི་ཉིན་གུང་ནས་ཕྱི་ཚེས་20གི་ཉིན་གུང་བར་ཆུ་ཚོད་24རིང་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ས་གནས་བོད་རིགས་མཐུན་ཚོགས་ཀྱིས་ལས་འགུལ་དེ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ཝིག་ཐོ་རི་ཡ་མངའ་ཁུལ་གྱི་གནས་སྡོད་བོད་མི་བསྟན་འཛིན་ཞུ་བ་ཞིག་གིས་པེ་ཅིང་གི་ཨོ་ལིམ་ཕིག་གི་རྩེད་འགྲན་དེ་འགྲོ་བཞིན་པའི་དུས་སྐབས་འདིར་ང་ཚོའི་ནང་མི་རྣམས་ལ་བཙན་གནོན་དང་འགྲོ་བ་མིའི་ཐོབ་ཐང་བརྡབ་གསིག་གཏོང་བཞིན་པ་རེད། གཞན་ཡང་པེ་ཅིང་གི་ཨོ་ལིམ་ཕིག་གི་རྩེད་འགྲན་སྐབས་བོད་མི་དང་ལྷག་པར་དུ་བོད་ནང་ཆབ་སྲིད་བཙོན་པ་རྣམས་ལ་འགྲོ་འདུག་སྤྱོད་གསུམ་ཐོག་དམ་དྲག་དང་ནམ་རྒྱུན་ནས་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་སོགས་གཏན་ནས་མེད་པའི་སྐོར་གསར་འགོད་གསལ་བསྒྲགས་དེའི་ནང་བཀོད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལྟར། ལ་དྭགས་ནང་ཡོད་པའི་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་དང་ཆབ་སྲིད་མི་སྣ་བཅས་ཚང་འཛོམས་ཐོག་དྲ་རྒྱའི་སྟེང་བགྲོ་གླེང་ཞིག་ཚོགས་ཡོད་པ་རེད། གཤམ་ནས་འདི་གའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་འདིའི་སྐོར་གྱི་གནས་ཚུལ་གཏོང་གི་རེད། ལ་དྭགས་ནང་ཡོད་པའི་ཆོས་ལུགས་མུས་ལིམ། ཡེ་ཤུ་དང་ནང་པ། དེ་བཞིན་ཆབ་སྲིད་ཀྱི་མི་སྣ་བཅས་ཚང་འཛོམས་ཐོག་དྲ་རྒྱ་ཡི་བརྒྱུད་འདི་ཚེས་19དང་20ཉིན་གཉིས་ཡི་རིང་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་གོ་སྒྲིག་འོག་བགྲོ་གླེང་ཞིག་ཚོགས་སོང་། སེམས་བསྐྱེད་ཚོགས་པའི་ལམ་སྟོན་པ་ཌོག་ཊར་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་ད་ལན་བགྲོ་གླེང་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལྟར་གོ་སྒྲིག་ཞུས་ཡོད་པ་འགྲེལ་བརྗོད་གནང་སོང་། ༸གོང་ས་ཡིད་བཞིན་ནོར་བུ་ལ་དྭགས་ལ་སྔ་མ་ཕེབས་པ་རེད་བ། ཕེབས་ནས་ང་ཚོ་ནི་ཇོ་ཁང་ལ་ཕེབས་པ་རེད། དེ་ང་ཚོ་ཁ་ཆེ་དེ་ཚོ་དེ་ནས་ཇ་མ་མ་ཇི་ལ་ཕེབས་པ་རེད། དེ་ནས་སུ་ནི་ཤི་ཡ་རེད་བ། ཤི་ཡ་ཁོ་ཚོ་དེ་ནས་ཨི་མམ་བར་ག་ཕེབས་པ་རེད། དེ་ཕེབས་དུས་དེ་དུས་སྐུ་མདུན་དེ་གསུངས་སོང་ང་། དེ་གསུང་རྒྱུ་ལ་ཡོད་རེད། དེ་ནས་ད་ཁྱོད་ཚོ་ཨི་མམ་བར་ག་དཔེ་ཡག་པོ་བཞེངས་ཤག་དེ་ནས་ད་ལྟ་ཇ་མ་མ་ཇི་དཔེ་ཡག་པོ་བཞེངས་ཤག་དེ་ནས་ནང་པ་དེ་ཚོ་གི་ཇོ་ཁང་ཡོད་པ་རེད། ད་འདི་ནང་ལ་ཁྱོད་རང་ཚོ་ཆོས་ལུགས་གང་གི་བྱ་བྱས་ནས་མཐུན་སྒྲིལ་མཉམ་པོ་དེ་ང་ཚོ་ཆོས་ལུགས་གཅིག་དང་གཅིག་ཡོད་པ་ལ་ང་ཚོ་བགྲོ་གླེང་དེ་འདྲ་བྱས་ན་དཔེ་ཡག་པོ་ཡོང་གི་རེད། སྤྱི་ཚོགས་ལ་ཕན་གྱི་རེད། མི་མང་ལ་ཕན་གྱི་རེད། དེ་འདྲ་བཀའ་སློབ་གནང་སོང་། ཡང་བགྲོ་གླེང་སྐབས་ལ་དྭགས་གླེ་རྫོང་དང་ཀར་གིལ་རྫོང་གཉིས་ཀྱི་འཛིན་སྐྱོང་། དེ་བཞིན་ནང་པའི་རིན་པོ་ཆེ་དང་མཁན་པོ་ཁག་ཅིག་ཁ་ཆེ་དང་སྦལ་ཏི། ཡང་ཡེ་ཤུ་ཆོས་ཚོགས་ཀྱི་སྐུ་ཚབ་བཅས་ཁྱོན་མི་གྲངས་100ལྷག་ཞིག་གིས་མཉམ་ཞུགས་བྱས་འདུག་ལ་དྭགས་སྤྱི་ཚོགས་ནང་ལ་ཡེ་ཤུ་ཡི་ཆོས་ལ་དད་པ་བྱེད་མཁན་མི་གྲངས་200ཙམ་ལས་མེད་པའི་གྲངས་ཉུང་མི་རིགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། ཆོས་ལུགས་གཞན་དང་དཔུང་པ་མཉམ་སྤུངས་བྱས་ནས་རོལ་བཞིན་པའི་སྤྱི་ཚོགས་ཤིག་ཡིན་པ་ལ་དྭགས་ཡེ་ཤུ་ཆོས་ཚོགས་ཀྱི་ཚོགས་ཟུར་རེ་ཝེ་རེན་སྐུ་ཞབས་དད་ཅན་ལྕམ་དགའ་ལགས་ཀྱིས་གསུངས་སོང་། ཡང་ཁོང་གིས་མུ་མཐུད། དང་དེ་རིང་ངི་ཀ་ཟུག་ལ་དྭགས་སི་ན་འགྱུར་བ་རིག་ལེབ་ཨིན་ཡོད་ལེ། བགྲོ་གླེང་འདི་འདྲ་བ་ནི་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཞེ་ན། ལ་དྭགས་ལ་དེང་སང་ཡར་རྒྱས་ཤུགས་ཆེན་ཞིག་སླེབས་པའི་སྐབས་མར་རྒྱས་ཀྱི་རྒྱུ་མང་པོ་ཞིག་ཀྱང་མཐོང་ཡ་ཡོད་དུས། སྔར་རྒྱུན་གྱི་ལ་དྭགས་པ་ཟེར་བའི་སྤྱོད་པ་དང་མཐུན་སྒྲིལ་བཟང་པོ་དེ་བརླག་རྒྱུའི་ཉེན་ཁ་ལ་ཐུག་ཡོད་དུས། སྤྱི་ཚོགས་ནང་ལ་ཕྱི་ནང་གི་མཐུན་སྒྲིལ་དེ་མུ་མཐུད་སྙིང་ནས་རུས་ཏེ་བརྩོན་རྒྱུ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཡང་ཨན་ཇུ་མན་ཨི་མཱམ་ཡ་གླེ་རྫོང་གི་དབུ་ཁྲིད་གཞོན་པ་ཌོག་ཊར་ཤ་ཡིག་ན་ཟིར་ཨ་མེད་ཤ་རིབ་ལགས་ནས། རང་ཆོས་སི་ཅི་ཟེར་རེད་ཟེར་མཁན་ནི་ཨི་ཙོགས་སི་མི་ནར་པོ་ང་དང་ བགྲོ་གླེང་འདི་ལྟ་བུ་སྔོན་ལ་བྱུང་མྱོང་ཡོད་ན་ཡང་། ཆོས་ལུགས་གཅིག་དང་གཅིག་གི་བར་སྤྱི་ཚོགས་མཐུན་སྒྲིལ་ཆེད་རང་རང་ཆོས་ཀྱི་ནང་ཅི་ཞིག་བྲིས་ཡོད་པའི་དེ་འདྲའི་སྐོར་བགྲོ་གླེང་བྱུང་བ་ནི་ཐེངས་དང་པོ་ཡིན་དུས། བགྲོ་གླེང་འདིའི་བརྒྱུད་ངོས་རང་གིས་ཨིས་ལམ་ཆོས་ཀྱི་ནང་སེམས་བསྐྱེད་སྐོར་གང་འདྲ་བྲིས་ཡོད་མེད་དང་། དེ་བཞིན་ནང་ཆོས་དང་བའི་བལ་ནང་གང་འདྲ་བྲིས་ཡོད་པ་ཤེས་དུས། དེ་འདྲ་བ་བདེན་པ་དངོས་གནས་སྤྱི་ཚོགས་ལ་ཕན་ཡ་ཞིག་ཡིན་དུས། བགྲོ་གླེང་འདི་འདྲ་བ་བྱུང་བ་ནི་ང་ཚོ་ཕྱི་དྲགས་པ་མིན་ན་སྔ་དྲགས་པ་ཁྱོན་ནས་མ་རེད། ཡང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས། ཏུ་སི་འོ་སྡོམ་འདུག་ས་མ་རག་ཅི་ཟེར་ན། ང་དང་གཅིག་ད་ང་དང་། བགྲོ་གླེང་འདི་ལྟ་བུ་ངའི་བསམ་པར་དུས་ཀྱི་དགོས་མཁོ་ཞིག་རེད་བསམ་གྱི་འདུག་གང་ཡིན་ཞེ་ན། ལ་དྭགས་ས་གནས་ཕྱི་ལོ་2019ལོར་གཙོ་གཞུང་མངའ་སྡེ་གསར་པ་ལ་གྱུར་པ་ཞིག་ཡིན་དུས། ས་གནས་ལ་ཕྱོགས་འདྲ་མིན་ནས་མི་མང་ལ་ཐེ་ཚོམ་དང་དཀྲོག་གཏམ་མང་པོ་གླེང་བའི་བརྒྱུད། སྔར་བཞིན་ཡོད་པའི་ཐུན་མོང་མ་ཡིན་པའི་ཆོས་ལུགས་མཐུན་སྒྲིལ་ལ་སྐྱོན་ཡོང་རྒྱུའི་ཉེན་ཁ་ཆེ་ཤོས་ཤིག་མཐོང་གི་འདུག་པས། བགྲོ་གླེང་འདི་ལྟ་བུ་བདེན་པ་གོ་སྡོམ་ཁག་ཆེན་རེད་བསམ་གྱི་འདུག་ཡང་སྐུ་ཞབས་བསྟན་འཛིན་ཚེ་བརྟན་ལགས་ཀྱིས་བགྲོ་གླེང་འདིའི་ནང་མཉམ་ཞུགས་བྱས་པའི་ཚོར་སྣང་ལ། ང་ཚོ་ལ་སློབ་ཚན་འདྲ་བོ་ག་འདྲ་བྱས་ནས་རག་གི་འདུག་ཞུ་ན། དང་པོ་གཞོན་ནུ་དེ་ཚོ་ལ་རང་ཡང་སྐད་ཡི་གེ་ཨ་ནི་ཆོས་ལུགས་བཅས། ད་ཆོས་ལུགས་དེ་ཚོ་གི་ནང་ལ་ཁོང་ཚོ་གི་ད་ལ་དྭགས་ཀྱི་ཡོད་དོ་ཅོག་གི་ཨ་ནི་རིན་པོ་ཆེ་དང་ཨ་ནི་ཧྲི་དང་ཆོས་ཚོགས་ཀྱི་མི་མང་ཚང་མ་གདན་འདྲེན་ཞུས་ནས་ཨ་ནི་བཀའ་མོལ་གནང་འདུག་རོ། ད་ད་ལྟ་དེ་ལ་ཆོས་ལུགས་སོ་སོ་གི་ཁོ་རང་དེ་ཚོ་གི་ཨ་ནི་མཁས་པ་དེ་ཚོ་ལོ་ནས་ཆོས་ལུགས་སོ་སོ་གི་ནང་ལ་ཨ་ནི་ཆོས་ལུགས་ཀྱི་ད་སྙིང་དོན་འདྲ་བོ་ཨ་ནི་ཁོ་རང་རང་གི་ད་སངས་རྒྱས་ཞུ་ན་མི་འདུག་སྟོན་པ་ཞུ་ན་མི་འདུག་དེ་ཚོ་གི་ག་རེ་ཨ་ནི་གསུངས་ཡོད་རེད། ག་རེ་ཞུས་ཡོད་རེད། མདོ་ནང་བསྟན་བཅོས་དེ་ཚོའི་ནང་ལ་ག་རེ་ཡོད་རེད། དེ་ཚོ་གི་སྙིང་དོན་འདྲ་བོ་ཨ་ནི་གསུངས་བཞག་ཨ་ནི་བྱས་ཙང་ད་འདི་འདྲ་བའི་ཨ་ནི་བགྲོ་གླེང་མ་འོངས་པ་ལ་ཨ་ནི་གཏན་འབེབས་གནང་ཡ་དཔེ་གལ་ཆེན་པོ་ཆགས་འདུག་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། འདི་ལོ་བོད་ཟླ་དང་པོའི་བོད་ཚེས་15ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སེམས་བསྐྱེད་ཚོགས་པས་གསོལ་འདེབས་ཞུས་ནས་ལ་དྭགས་དད་ལྡན་མི་མང་ཡོངས་ལ་དྲ་ཐོག་གསུང་ཆོས་གནང་འདུག་ལ། ཡང་ནང་པའི་ཆོས་བརྒྱུད་འདྲ་མིན་གྱི་བར་ཡང་བགྲོ་གླེང་གོ་སྒྲིག་གནང་འདུག་ཡང་དེ་ལན་གྱི་ཆོས་ལུགས་ཕྱི་ནང་གི་བར་བགྲོ་གླེང་གོ་སྒྲིག་ཞུས་པའི་བརྒྱུད་ལ་དྭགས་ཡོངས་གོམ་པ་མཉམ་སྤུངས་ཀྱིས་ཡར་རྒྱས་ཀྱི་ལམ་ལ་ཁྲིད་རྒྱུའི་དམིགས་པ་ཡིན་པ་སེམས་བསྐྱེད་ཚོགས་པས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུང་གི་འདུག་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པ་ནི་ཕྱི་ལོ་2020དུས་སུ་ཏོག་དབྱིབས་ནད་ཡམས་རྐྱེན་པས་མི་མང་པོ་ཞིག་གི་སེམས་ཁམས་ལ་དཀའ་ངལ་འཕྲད་པས་སེམས་ཁམས་ཕན་ཡོན་ཡང་ན་སེམས་སྐྱིད་པོ་ཡོང་རྒྱུའི་ཐབས་ལམ་སོགས་ལ་འབད་རྒྱུ་ཡི་དམིགས་ཡུལ་བརྒྱུད་སེམས་བསྐྱེད་ཞེས་མིང་ཐོགས་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། ལོ་ངོ་34གི་སྔོན་ལ་རྒྱ་གར་གྱི་མཐའ་མཚམས་སྲུང་སྐྱོབ་སྐབས་འདས་གྲོངས་སུ་ཕྱིན་པའི་བོད་པའི་དྭང་ཞིབ་དམག་སྒར་ཨང་22པའི་དམག་དཔོན་གཞོན་པ་བསྟན་འཛིན་ནོར་བུ་ལགས་སུ་ཉེ་ཆར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གི་མཚན་ཐོག་ནས་གཞུང་འབྲེལ་གྱི་ཆེ་བསྟོད་གཟེངས་རྟགས་ཤིག་ཕུལ་ཡོད་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། སྲིད་བློན་མོ་དི་རང་གིས་ད་ལྟ་མཚན་རྟགས་བརྒྱབ་བྱས་ཨ་ནི་ཁོ་རང་ཆེ་མཐོང་གིས་ཁོ་རང་ལ་གཟེངས་རྟགས་ཤིག་ཏུ་ཕུལ་གནང་སོང་། ད་རྒྱལ་ཁབ་ཀྱི་དོན་དག་ལ་ནི་སོ་སོ་སྲོག་བློས་བཏང་རེད་ཟེར་བ། དེའི་རྗེས་འདི་དང་མཉམ་པོ་ལ་ནི་ང་ཚོ་དེ་ཨ་སམ་རེ་ཇི་མེན་གྱི་ཨ་ནི་ཁོ་རང་ཚོ་གི་དེ་གནད་ཡོད་མི་སྣ་དེ་གའི་དམག་དཔོན་དེ་གའི་ཕེབས་བྱས་ཆེད་མངགས་ཡང་ཁྱིམ་ཚང་ལ་བཅར་བྱས་ཁོ་རང་ཚོ་གི་ད་ལྟ་དེ་སྐུ་པར་དེ་ཁོ་རང་ཚོ་བཟོས་གནང་བཞག་དེ་ལ་ཨ་ནི་ཁོ་རང་ཚོ་གི་དེ་ག་ས་ཆེ་མཐོང་དེ་གནང་སོང་། མེ་ཏོག་དེ་གའི་ཕུལ་དང་ཨ་ནི་ཅིག་དམག་མི་གི་རུ་སྒྲིག་བྱས་བྱས་བ་རུ་སྒྲིག་གནང་ཡ་དེ་གའི་ཆ་ཚང་གནང་བྱས་བྱས་ཨ་ནི་ཁོ་རང་ཚོ་གི་ཨ་ནི་ནང་མི་ལ་ཁོ་རང་ཚོ་གི་གདུང་སེམས་མཉམ་སྐྱེད་ཡོད་ཟེར་བ། དེ་བཞིན་ས་གནས་འགོ་འཛིན་མཆོག་ནས་མུ་མཐུད་གསུང་ཡག་ལ། ད་རེས་རྒྱ་གར་དབུས་གཞུང་ནས་བོད་མིར་དེ་ལྟ་བུའི་ཆེ་མཐོང་གནང་བར་མཛད་སྒོ་དེ་རང་བཞིན་གྱིས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་མ་ཟད། རྒྱ་གར་གཞུང་ཕྱོགས་ནས་རྒྱ་གར་དང་བོད་རིགས་དམག་མི་གཉིས་ཀར་ལ་ཆེ་མཐོང་དང་གདུང་སེམས་མཉམ་སྐྱེད་གཅིག་མཚུངས་འབུལ་བའི་མཚོན་དོན་ཞིག་དང་། ང་ཚོ་བོད་རིགས་ཁྲོད་ལ་ཡང་གཟི་བརྗིད་ཆེན་པོ་ཞིག་ཆགས་ཀྱི་ཡོད་པ་ཁོང་ནས་གསུང་གི་འདུག་ད་དེ་ཡང་བརྡ་ལན་ག་རེ་གནང་གི་འདུག་ཞུ་བ་ཡིན་ན། རྒྱ་གར་གཞུང་ཡིན་པས་ནི་རེད་རོ། ཨ་ནི་ཅིག་དམག་མི་རྒྱ་གར་དམག་མི་རེད། ཨ་ནི་བོད་པ་དམག་མི་རེད། སུ་ཡིན་པ་ནི་རེད། ཆ་ཚང་ལ་ནི་གདུང་སེམས་མཉམ་སྐྱེད་དང་ཆེ་མཐོང་གནང་བའི་གི་མཚོན་དོན་ཞིག་ཆགས་བསྡད་ཀྱི་འདུག་ཡང་མཛད་སྒོའི་ཐོག་ས་གནས་འགོ་འཛིན་མཆོག་ནས་རྒྱ་གར་གྱི་དམག་མིའི་དཔོན་རིགས་ཚོ་ལ་བོད་དང་རྒྱ་གར་བར་ལོ་ངོ་སྟོང་ཕྲག་མང་པོའི་སྔོན་གྱི་ཆོས་ཕྱོགས་ཀྱི་འབྲེལ་བའི་སྐོར་དང་། ཕྱི་ལོ་1959ལོར་རྒྱ་དམར་གྱིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས། རྒྱ་གར་དང་རྒྱ་ནག་བར་ས་མཚམས་ཀྱི་ཐོག་རྩོད་རྙོག་མང་དག་ཞིག་ཡོང་དང་ཡོང་བཞིན་པའི་སྐོར་དང་། རྒྱ་གར་ནི་ང་ཚོ་བོད་མིར་ཕ་ཡུལ་གཉིས་པ་ལྟ་བུ་དང་བཀའ་དྲིན་ཆེན་པོ་ཞིག་ཡིན་དུས། རྒྱ་གར་རྒྱལ་ཁབ་ཀྱི་སྲུང་སྐྱོབ་བྱ་རྒྱུར་ང་ཚོ་བོད་མི་ཚོའི་ལས་འགན་ཡིན་པ་གསུངས་ཡོད་པ་ཁོང་ནས་གསུང་གི་འདུག་ཡང་འདས་པོ་ཁོང་གི་བཟའ་ཟླ་ཚེ་རིང་བུ་ཁྲིད་ལགས་ཀྱིས་ད་རེས་རྒྱ་གར་གཞུང་ནས་ཁོང་གི་བཟའ་ཟླ་འདས་གྲོངས་སུ་ཕྱིན་ནས་མི་ལོ་34རྗེས་སུའང་ཁོང་གི་བློས་གཏོང་ལ་ཆེ་མཐོང་དང་། ལྷག་པར་དུ་བོད་རིགས་དམག་མི་ཞིག་ལ་དམིགས་བསལ་གྱི་ཆེ་མཐོང་གནང་བར་དགའ་སྤོབས་དང་། རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། མ་འོངས་པར་ཡང་རྒྱལ་སྲུང་ཆེད་འདས་གྲོངས་སུ་གྱུར་བ་བོད་པའི་དམག་མི་གཞན་ཚོ་ལ་ཡང་ཆེ་མཐོང་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་གི་འདུག་རྒྱ་གར་གཞུང་གིས་མ་བརྗེད་པ་བྱས་ནས་ང་ཚོ་ལ་ཡང་ང་ཚོའི་རྩ་ལ་བཅར་ནས་གཟེངས་རྟགས་དེ་འདྲའི་ཆེད་གནང་། ཨ་ནི་ཁོ་རང་ཚོ་གུས་བརྩི་གི་ཆེད་དུ་རུ་སྒྲིག་གནང་། མེ་ཏོག་ཕུལ་དེ་འདྲའི་གནང་སོང་། ཨ་ནི་འདི་ལ་ང་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་རྒྱ་གར་གཞུང་ལ་ཐུགས་རྗེ་དང་། ཨ་ནི་ལྷག་པར་དུ་ཨ་ནི་སྲིད་བློན་མོ་དི་ཇི་ལ་ཐུགས་རྗེ་ཞུ་གི་ཡོད། ཨ་ནི་ངེད་ཀྱི་བཟའ་ཟླ་འདས་གྲོངས་ཕེབས་དུས་ཙམ་པ་ཨ་ནི་འདི་དང་མཉམ་པོ་ང་ཚོའི་བོད་རིགས་སྤུ་གུ་ ད་དུང་བརྒྱད་ཙམ་ཡོད་ས་རེད། ང་རང་གི་བཟའ་ཟླ་དགུང་ལོ་མཐོ་ཤོས་དེ་རེད་ཤག 41རེད་ཤག་གཞན་དག་དེ་ཚོ་དགུང་ལོ་ཆུང་ཆུང་རྐྱང་རེད་ཤག་དེ་ཚོ་འདས་གྲོངས་ལ་ཕྱིན་ཤག་ཨ་ནི་དེ་ཚོའི་གི་བཟའ་ཟླ་བུ་ཕྲུག་ཕ་མ་དེ་ཚོ་ལས་ཀའི་ཨ་ནི་ང་ལ་གནང་བ་ནང་བཞིན་གནང་རོགས་གནང་ཟེར་ཞུ་གི་ཡོད། ཨ་ནི་སླར་ཡང་ཨ་ནི་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཟེར་གནང་ཞུ་གི་ཡོད། དེ་བཞིན་འདས་པོ་ཁོང་གི་བུ་བསྟན་འཛིན་ཟླ་བ་ལགས་ཀྱིས་ཁོང་གི་པཱ་ལགས་རྒྱ་གར་རྒྱལ་ཁབ་ཀྱི་རྒྱལ་སྲུང་ཆེད་འདས་གྲོངས་སུ་གྱུར་བར་ད་རེས་རྒྱ་གར་གཞུང་ནས་དེ་ལྟ་བུའི་ཆེ་མཐོང་གནང་བར་དགའ་ཚོར་དང་སྤོབས་པ་ཆེན་པོ་བྱུང་སོང་ཞེས་གསུང་གི་འདུག། དེ་འདྲའི་ད་ལོ་མང་པོ་ཞིག་ལ་ད་དེ་འདྲའི་ཞིག་ང་ཚོ་ལ་དེ་ཆེ་མཐོང་གནང་བ་དེ་ལ་ནི་ངས་ད་ནང་མིའི་ཚབ་ཞུས་ཏེ་ཨ་ནི་ང་རང་ཚོ་ད་SSF Special Frontier Force བྱས་ཨ་ནི་རྒྱ་གར་གཞུང་བྱས་དམིགས་བསལ་གྱི་ད་སྲིད་བློན་མོ་དི་ཇི་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བོད་རིགས་དམག་མི་བསྟན་འཛིན་ནོར་བུ་ལགས་རྒྱ་གར་གྱི་དམིགས་བསལ་མདུན་སྐྱོད་དམག་དཔུང་ངམ་Special Frontier Force འམ་ཡོངས་གྲགས་སུ་22དམག་སྡེའི་ནང་ཕྱི་ལོ་1969ལོར་འཛུལ་ཞུགས་ཀྱིས་མཐར་ཕྱི་ལོ་1988ལོར་རྒྱ་གར་དང་པ་ཀི་སི་ཐན་ས་མཚམས་སེ་ཆེན་འཁྱགས་རོམ་དུ་རྒྱལ་ཁབ་ཀྱི་བདེ་སྲུང་ཆེད་འདས་གྲོངས་སུ་གྱུར་ཡོད་པ་རེད། འདས་པོ་ཁོང་གི་བཟའ་ཟླ་དང་བུ་ཕྲུག་གཉིས་ཡོད་འདུག་པས་ཁོང་ཚོའི་འཚོ་བའི་རྟེན་གཞི་ནི་ཤེ་ལོང་ས་གནས་སུ་ཚོང་ཙག་ཙིག་རིགས་གཉེར་བཞིན་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་གཞིས་ཁོངས་སུ་བཞུགས་པའི་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་སོགས་ལ་རྒྱུས་མངའ་ཡོད་པའི་རྒྱ་གར་བ་བཀྲ་ཤིས་དབང་འདུས་ལགས་ཀྱིས་ཁྱིམ་ཚང་གི་ནང་མི་ཚོས་ལོ་ལྟར་བོད་མི་ཚོར་ལོ་སར་གྱི་དགོས་མཁོའི་ཆེད་ཁ་ཟས་བཟོས་ཏེ་ཚོང་འགྲེམས་གནང་གི་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་ཞིབ་ཕྲ་བཏང་བར་གཟིགས་རོགས་གནང་། བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་པའི་ལོ་གསར་སླེབས་ལ་ཉེ་བའི་དུས་མཚམས་དེ་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཡོད་པའི་བོད་མི་དང་མཉམ་ཟ་མཉམ་འཐུང་བྱས་ཤིང་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་གོམས་གཤིས་སོགས་ལ་ཡང་རྒྱུས་མངའ་ཡོད་པ། རྒྱ་གར་བ་བཀྲ་ཤིས་དབང་འདུས་ལགས་ཀྱི་ཁྱིམ་ཚང་གི་ནང་མི་ཚོས་ལོ་ལྟར་ནང་བཞིན་གྱི་བོད་པའི་ལོ་གསར་སྐབས་ལ་ཡང་བོད་མི་ཚོ་ལ་ཡང་དགོས་མཁོ་ཆེ་བའི་ཁ་ཟས་འདྲ་མིན་སྣ་ཚོགས་ཤིག་བཟོས་གནང་གི་ཡོད་རེད། ད་ལོ་ཉེ་ཆར་ཁོང་རྣམ་པས་ཁ་ཟས་བཟོས་དབུ་འཛུགས་གནང་བྱས་ཚོང་འགྲེམས་གནང་གི་འདུག། ད་ལན་བཀྲ་ཤིས་དབང་འདུས་ལགས་ལ་ཡང་ཁོང་རྣམ་པས་ཁ་ཟས་བཟོ་སྟངས་བཟོ་ལུགས་དང་ཁ་ཟས་ག་རེ་ག་རེ་བཟོས་གནང་གི་ཡོད་མེད་སྐོར་ལ་ཡང་བཀའ་འདྲི་ཞུ་ཡ་ཡིན། བཀྲ་ཤིས་དབང་འདུས་ལགས། ད་ང་ཚོ་ཁ་ཟས་བཟོས་གནང་གི་ཡོད་དུས་ཁྱེད་རང་གི་ཁ་ཟས་དེ་ཕ་གིའི་སྡེ་དགེའི་ནང་ལོགས་ལ་ཡང་ཁ་ཟས་ག་རེ་ག་རེ་བཟོས་གནང་གི་ཡོད་རེད། འོ་འདི་གཅིག་ངོ་སྤྲོད་གནང་དང་། ལགས་སོ། ད་འདི་ཁ་ཟས་ནང་གི་སྡེར་ཁ་འདི་རེད། སྡེར་ཁ་འདི་དཔེར་ན་ཆ་བཞག་ན་སྣ་ཁ་ལྔ་ཅིག་ཡོད་རེད། ཉ་ཤ་བྱས། ཀོང་ཆེན་བྱས། སྨུག་ཐུག་བྱས། བུ་ལུ་བྱས། པི་པི་ཏོ་ཏོ། སྣ་ཁ་ལྔ་ཅིག་ཡོད་རེད། ཨ་ནི་འདི་ག་འདི་ཨ་ནི་འདི་ཚ་ཁུ་ཅིག་ཡོད་རེད། མངར་མོ་ཅིག་ཡོད་རེད། ཅི་ནི་ཡུ་བ་ཞིག་དང་ཚྭ་ཡོད་རྒྱུ་ཅིག། འདི་འདྲས་རེད། ཨ་ནི་དཔེར་ན་ཆ་བཞག་ན་འདི་སྔོན་མ་ང་ཆུང་ཆུང་སྒང་ནས་བོད་པའི་གི་ཆོས་དང་རིག་གཞུང་ལ་དོ་སྣང་བྱས་ནས་ཨ་ནི་ལོ་གཅིག་ལ་ཡ་ལོ་དུས་གཅིག་རེད། དེ་ལས་ཨ་ནི་དཔེ་དེ་སྡེར་ཁ་སྒྲིག་ཡག་གི་ཨ་ནི་དཔེ་དེ་སྔོན་མ་ནས་ཆུང་ཆུང་སྒང་ནས་བསྡད་ནས་ད་དཔེ་མི་སྲིད་དོ་སྣང་ཡོད། ཕྱིས་སུ་མི་ཚོ་གིས་ད་པ་ར་པ་ར་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་སྔོན་མ་སྡེར་ཁ་ལ་དཔེ་མི་སྲིད་དོ་སྣང་གནང་གི་ཡོད་རེད། ཕྱིས་སུ་ད་སྔོན་མ་ནས་དར་བསྡད་པ་ཅིག་མ་ཤེས། ཁ་སང་དེ་རིང་བིས་སྐོར་སྒྲིག་གི་འདུག་བ། བིས་སྐོར་དེ་དངོས་གནས་བྱས་ན་ད་ཁ་ཟས་རང་བཟོ་རྒྱུ་སྒྲིག་ཐུབ་ན་ཏོག་ཙམ་ཡག་ག་ཡོད་རེད་བསམ་གི་འདུག། རེད་རེད། བཀྲ་ཤིས་དབང་འདུས་ལགས། ཁྱེད་རང་དང་པོ་ཁ་ཟས་བཟོ་ཡས་ག་དུས་ནས་དབུ་འཛུགས་གནང་བས། ཨ་ནི་ཁ་ཟས་བཟོ་ཡས་ལ་ཡང་དོ་སྣང་དང་དབྱིངས་འདྲ་བོ་ག་འདྲ་སླེབས་སོང་། གཙོ་བོ་ག་རེ་ཆེད་དུ་བཟོས་གནང་གི་རེད། ལགས། ད་ང་ཁ་ཟས་བཟོ་ཡ་དེ་དོ་སྣང་བྱེད་ཡ་དེ་སྔོན་མ་ང་ཚོ་ལ་ཡ་ཟབ་སྦྱོང་གནང་མཁན་ཅིག་གིས་ཨ་ནི་དཔེ་འདི་འདྲས་གནང་བྱུང་། ཨ་ནི་དཔེ་དེ་དངོས་གནས་དྲང་གནས་དཔེ་མ་སྲིད་པའི་ང་དོ་སྣང་ཡག་པོ་བྱས་ཡིན། ག་རེ་ཟེར་ན་དེ་སྔོན་མ་ནས་བོད་ཀྱི་བོད་རང་ལ་བྱུང་བཞིན་པ་རེད་མ་གཞི་ཁ་སང་ད་དེ་འདི་བྱེད་ཆོག་མ་རེད། ཁ་བདེ་པོ་དང་རྩོམ་བཞག་རྒྱུ་དེ་འདྲ་མ་རེད། འདི་གས་ཨ་ནི་ང་དཔེ་མ་སྲིད་པའི་བོད་སྤྱི་བཏང་བོད་བོད་པ་ལ་ཡ་དཔེ་མ་སྲིད་དོ་སྣང་ཡག་པོ་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ཡས་ད་ང་རང་འདི་འདྲ་འདི་འདྲ་བཙོང་ནས་མི་དཔེ་མ་སྲིད་དགའ་པོ་གནང་གི་འདུག། ཨ་ནི་གཅིག་ལ་ནི་ད་ང་ལྟོ་གོས་དོན་དག་ལ་ཡ་ཨ་ནི་ད་འདི་ཡིན། ལྟོ་གོས་དོན་དག་བཟོས་ཡིན། ཨ་ནི་ཚང་མ་གིས་དཔེ་མ་སྲིད་མཉེས་པོ་གནང་གི་འདུག། སྔོན་མ་མི་རྒན་པ་ཚོ་གིས་ད་ཚང་མ་མང་ཆེ་མཁྱེན་གྱི་ཡོད་རེད་བ། ཁ་སང་དེ་རིང་ད་དགུང་ལོ་ཆུང་ང་གིས་ད་མཁྱེན་གྱི་ཡོད་མ་རེད། ཐུག་ག་ཡོད་མ་རེད། ག་རེ་ཟེར་ན་བཟོ་མཁན་དང་བཟོ་མཁན་བཟོས་ཡོད་མ་རེད། ཁོ་རང་ཚོ་བཟོ་མཁན་གྱིས་མ་བཟོས་ན་ནི་དོ་སྣང་ཡོང་གི་མ་རེད་བ། རྒན་པ་ཚོ་གིས་འདི་འདྲ་མ་རེད་འདི་འདྲ་རེད་ཟེར་ན་ནི་གཞོན་སྐྱེས་ཚོ་ལ་དོ་སྣང་མང་ང་ཡོང་གི་རེད་བ། ལགས་འོང་། རེད་རེད། བཀྲ་ཤིས་དབང་འདུས་ལགས། ཁྱེད་རང་གི་ཁྱིམ་ཚང་གི་ད་ལྟ་ཁྱེད་རང་གི་སྐུ་ཟླ་རེད། བུ་མོ་གཉིས་རེད། ཁོང་ཚོས་ཁ་ཟས་ཆ་ཚང་བོད་པ་ཁ་ཟས་འདི་ཚོ་ཆ་ཚང་མིང་དང་འདི་ཚོ་ཧ་གོ་ཡོད་ཀྱི་ར། ག་ལ་ག་ན་ཚ་ཧ་གོ་གི་རེད་ལ། ག་ལ་ག་ཚ་ཚ་ཧ་གོ་གི་རེད། ཧ་གོ་ཡའི་རྒྱུ་མཚན་ག་རེ་ཟེར་ན་ད། ཕ་མས་ཀྱི་བཟོ་དུས་ཙམ་པ་སྤུ་གུ་གི་དོ་སྣང་ཡག་པོ་བྱེད་རེད་བ། དོ་སྣང་ཡག་པོ་བྱེད་པའི་རྒྱུ་མཚན་གྱིས་ག་ལ་གང་འཚམ་ཞིག་ཤེས་ཡ་ཡོད་རེད། ད་ང་རང་ཚོ་ཕྲུ་གུ་གི་ད་ང་གཉིས་གཉིས་ད་ཨ་ཅང་ཨ་ཅང་མི་DCV ལ་ཡ་ཟབ་སྦྱོང་རག་རེད་བ། ཕྲུ་གུ་ག་ལ་གང་ལ་ཚེ་པུ་ར་ཡག་ཐག་ཆོད་ཤེས་ཡ་ཡོད་རེད། ད་ཁྱེད་རང་འདི་ཁ་ཟས་བཟོ་ཡས་འགོ་བཙུགས་ནས་ལོ་ག་ཚོད་ཙམ་འགྲོ་གི་འདུག་ཨ་ནི་ཁེ་གྱོང་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ང་སྔོན་མ་ནས་སློབ་གྲྭ་ལ་ཡ་བསྡད་དུས་ཙམ་པ་ད་འདི་བཟོས་ནས་ཨ་ནི་དཔེར་ན་ཆ་བཞག་ན་མཆོད་པའི་གི་རྒྱུ་ཆ་འདི་ད་དཔེར་ན་གཅིག་གི་ང་རང་གིས་དཔེ་མ་སྲིད་པའི་དེ་དོ་སྣང་ཤུགས་ཆེན་པོ་བྱེད་ཡིན། ཨ་ནི་ལས་བྱེད་ཚོ་གིས་དཔེ་མ་སྲིད་དགའ་པོ་གནང་གི་འདུག་ཨ་ནི་ད་འདི་བཟོས་ནས་2012ནས་འགོ་བཙུགས་ཡིན། ཨ་ནི་DCV ལ་བསྡད་དུས་ད་ཨ་ཅང་ཨ་ཅང་ཕྱི་ལོགས་ལ་མར་ཐོན་ནས་ད་འདི་འགོ་བཙུགས་ནས་ང་རང་ལས་ད་ཅིག་འདི་པ་ག་རེ་ཟེར་ལྟོ་གོས་བཙལ་ས་དེ་ཏིག་ཏིག་འདྲ་བོ་ཅིག་རེད། ཨ་ནི་ཚང་མས་ཀྱི་དཔེ་མ་སྲིད་སྤྲོ་པོ་གནང་གི་འདུག་ཨ་ནི་ང་རང་གིས་དཔེ་མ་སྲིད་པའི་གཟབ་གཟབ་ཡག་པོ་བཟོས་ནས་ཡག་པོ་ཆགས་ཀྱི་འདུག་བཀྲ་ཤིས་དབང་འདུས་ལགས་ཀྱིས་དེ་གའི་ཁ་ཟས་ཆ་ཚང་གཅིག་ལ་ཧིན་སྒོར་380དང་། ཁ་ཟས་ཧྲུག་ཧྲུག་འདྲ་མིན་སྣ་ཚོགས་ལྗིད་ཚད་ཀི་ལོ་ཕྱེད་ཀ་ལ་ཧིན་སྒོར་100དང་། ཀི་ལོ་1ལ་ཧིན་སྒོར་200འི་ཐོག་ཚོང་སྒྱུར་གནང་བཞིན་ཡོད་པ་རེད་འདུག་ལ། ཡང་བཀྲ་ཤིས་དབང་འདུས་ལགས་ཀྱི་བུ་མོ་ཕུར་བུ་ལྷ་མོ་ལགས་ཀྱིས་བརྗོད་དོན་བྱས་ན། ཁོང་གི་ཕ་མ་གཉིས་ཀྱི་ལམ་སྟོན་ལྟར་ཁོང་ནས་ཁ་ཟས་བཟོ་རྒྱུས་མཚོན་པའི་ཁོང་གི་ཕ་མ་གཉིས་པོ་སོ་སོ་ནས་ཧིན་རྡུ་དང་ནང་པའི་ཆོས་ལ་དད་མོས་བྱེད་པ་ལྟར། ཁོང་ནས་ཀྱང་ཆོས་ལུགས་གཉིས་ཀ་ལ་དད་མོས་བྱེད་པ་མ་ཟད། ལྷག་པར་དུ་ཁོང་ནས་བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། པཱ་ལགས་ང་ཚོ་བསླབས་ར་ཡ། སྔོན་མ་ད་ང་ཚོ་མིང་གོ་ར་ཤེས་མེད། དྲང་པོ་བཤད་ན་ད་ག་ཁ་ཟས་ལ་ར་ཞེ་ཏོ་ལ་བུང་བ་ཨམ་ཅོག་མ་ཤེས་མེད། འདི་མ་ཅི་ཤེས་མེད་ར། ད་ཨ་ད་ཅི་ཀོང་ཅན་དང་ཉབ་ཤ་དང་ག་རེ་པི་པི་ཏོག་ཏོ་དང་འདི་ཚོ་ད་བུ་ལུ་ལ་འདི་ཚོ་ད་དེ་འདྲ་པུ་ར་ཤེས་ཡག་པོ་དཔེ་ཤེས། འདི་དངོས་གནས་པཱ་ལགས་མ་བཀའ་དྲིན་རང་ཡིན་ར། ཨ་ནི་དམིགས་བསལ་གྱི་ད་ང་ཚོ་ད། སྤྱིར་བཏང་ནས་ང་ཚོ་ཆུང་ཆུང་ནས་བོད་པ་སྤྱི་ཚོགས་ནང་བསྡད་བསྡད་བྱས་ནས་བོད་པ་ག་ཅིག་ཆོས་དང་རིག་གཞུང་དང་ཚང་མ་དཔེ་དགའ་བོ་ཉེ་བོ་གནང་གི་ཡོད་ར། ང་ཚོ་ནང་མི་ང་ཚོ་ནང་ལ་འགྲོ་ནའི་རེད་ར། ང་ཚོ་ད་ས་ཆ་ཀེམ་ནས་ཕར་སྦེལ་ཀོབ་གཞིས་ཆགས་ལ་སྤོས་རེད་དེ། ཡིན་ནའི་ང་ཚོ་བོད་པ་ག་ཅིག་གཅིག་གི་ཆོས་དང་ག་ལ་རིག་གཞུང་དང་པུ་ར་ད་དུང་ང་ཚོ་ཉར་ཚགས་བྱས་ཡོད་རེད། ཨ་འདི་བས་ས་ཆ་སྤོས་རེད་ད། གཡུག་བཞག་དེ་འདྲ་ཡོད་མ་རེད། ག་ལ་ན་ང་ཚོ་ཆུང་ཆུང་ནས་ད་ག་རང་འཚར་ལོངས་བྱས་རེད། ཚང་མ་འདི་བྱེད་དགོས་རེད། སྤྱིར་བཏང་དེ་བཀྲ་ཤིས་དབང་འདུས་ལགས་ཀྱིས་ཁ་ཟས་བཟོས་གནང་གི་ཡོད་པ་ནང་བཞིན་གྱི་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ལོགས་ལ་ཡ་བོད་མི་ཁག་ཅིག་གིས་བོང་གུའི་ཨམ་ཅོག་གིས་མཚོན་པའི་ཁ་ཟས་འདྲ་མིན་སྣ་ཚོགས་བཟོས་བྱས་ཚོང་སྒྱུར་གནང་གི་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། གཤམ་ནས་ཉེ་ཆར་སྐུ་ཚེ་འཕེན་པ་རྫོགས་པའི་བཙན་བྱོལ་བོད་གཞུང་གི་གཞུང་ཞབས་ཟུར་པ་དང་བོད་ཀྱི་ཟློས་གར་རོལ་དབྱངས་མཁས་པ་བསམ་ཕོ་འཇིགས་མེད་དབང་ཆེན་རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཤིག་བསྟན་འཛིན་བདེ་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། ད་ངའི་པཱ་ལགས་ཞིང་གཤེགས་རིན་པོ་ཆེའི་སྐུ་རྒྱུད་འདི་ད་བསམ་འགྲུབ་ཕོ་བྲང་བྱས་རྒྱལ་བ་བདུན་པ་སྐལ་བཟང་རྒྱ་མཚོ། འདི་སྒང་ལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་སྐུ་རྒྱུད་ཅིག་རེད། བསམ་ཕོ་འཇིགས་མེད་དབང་ཆེན་རིན་པོ་ཆེ་མཆོག་ནི་ཕྱི་ལོ་1927ལོར་བོད་ཀྱི་རྒྱལ་ས་ལྷ་སར་ཡབ་གཞིས་བསམ་འགྲུབ་ཕོ་བྲང་ལ་སྐུ་འཁྲུངས་ཤིང་། དགུང་གྲངས་7ལ་རྫོགས་པ་ཆེན་པོའི་བླ་མ་རྟོགས་ལྡན་ཤཱཀྱ་ཤྲཱི་ཡི་ཡང་སྲིད་དུ་ངོས་འཛིན་མཛད་གནང་འདུག་རིན་པོ་ཆེའི་སྲས་མོ་བསམ་ཕོ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་རིན་པོ་ཆེ་དམ་པ་དེ་ཡི་རྗེས་དྲན་དང་འབྲེལ་བའི་ལོ་རྒྱུས་སྐོར་འགྲེལ་བརྗོད་གནང་ཡ་ལ། རིན་པོ་ཆེའི་དགུང་ལོ་ཆུང་ཆུང་སྒང་ལ་ཨ་ནི་རྟགས་མཚན་མང་པོ་ཅིག་ཐོན་པ་རེད། ཨ་ནི་རྟོགས་ལྡན་ཤཱཀྱ་ཤྲཱི་གི་ཡང་སྲིད་ངོས་འཛིན་གནང་བ་རེད། བླ་མ་ཁ་ཤས་ཅིག་ད་དེའི་ནང་ནས་ཁ་རག་རིན་པོ་ཆེ། གླིང་བུ་རིན་པོ་ཆེ། དེ་ནས་དེ་ཡོད་རེད། བདེ་ཆེན་ཆོས་འཁོར་ཡང་སྲིད་རིན་པོ་ཆེ། ཨ་ནི་ཀརྨ་པ། རྒྱལ་བ་ཀརྨ་པ་16པ། ཁོང་ཚོ་ཚང་མས་ངོས་འཛིན་གནང་བ་རེད། ལྷ་སའི་བར་སྐོར་གྱི་ངོས་སུ་ཡོད་པའི་བསམ་ཕོ་ཕོ་བྲང་ནི་དུས་རབས་17པའི་ནང་སྒོར་གཞིས་བསྟན་འཛིན་ཆོས་རྒྱལ་གྱི་བཞུགས་གནས་ཡིན་པ་དང་། དུས་རབས་18པའི་ནང་བསམ་འགྲུབ་ཕོ་བྲང་དེ་ཏཱ་ལའི་བླ་མའི་སྐུ་ཕྲེང་བདུན་པའི་ཡབ་ཡུམ་གྱི་བཞུགས་གནས་སུ་ཕུལ་རྗེས། ཡབ་གཞིས་བསམ་ཕོ་ཞེས་འབོད་ཀྱི་འདུག་ཕྱི་ལོ་1959ལོར་རྒྱ་ནག་གིས་བོད་བཙན་འཛུལ་བྱས་རྗེས། རིན་པོ་ཆེ་མཆོག་དང་སྐུ་འཁོར་བཅས་པ་རྒྱ་གར་དང་བོད་ཀྱི་ས་མཚམས་འབྲས་ལྗོངས་བརྒྱུད་བཙན་བྱོལ་དུ་འབྱོར་ཡོད་པ་རེད། དེ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཕྱི་ལོ་1960ལོར་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་གཞུང་གི་གཞུང་ཞབས་ཁོངས་སུ་ཞུགས་གནང་འདུག་ང་ཚོའི་བོད་གཞུང་ཞབས་ཕྱི་ཞུ་ཐུབ་ན་ཡག་པོ་འདུག་ཅེས་བཀའ་གནང་བ་རེད། རིན་པོ་ཆེ་ཞིང་གཤེགས་ཀྱིས་ད་ངའི་པཱ་ལགས་དང་ཇོ་ལགས་གཉིས་ཆ་རྒྱ་མིའི་འོག་ཤོར་བཞུགས་ཡོད་རེད། ད་ཞབས་ཕྱི་ཞུ་མཁན་ང་མ་གཏོགས་མེད་ཙང་ངས་ད་འདུག་སེ་བྱས་གཞུང་ཞབས་བྱས་གཞུང་ཞབས་གནང་བ་རེད། ཡང་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཕྲེང་རིང་བསྟན་འཛིན་ནོར་བུ་ལགས་ནས་བཅར་འདྲི་ཞུས་པའི་ཁོངས་ནས་གནས་ཚུལ་དུམ་བུ་གཅིག་ངོ་སྤྲོད་གནང་ཡ་ལ། ཕྱི་ལོ་1947ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨེ་ཤི་ཡའི་འབྲེལ་ལམ་ཚོགས་ཆེན་ཞིག་སྐོང་ཚོགས་གནང་བའི་ནང་། སྐབས་དེར་ཚོགས་ཆེན་ཐོག་བོད་གཞུང་དགའ་ལྡན་ཕོ་བྲང་གི་སྐུ་ཚབ་རིན་པོ་ཆེ་ཡི་ཡབ་བསམ་ཕོ་ཚེ་དབང་རིག་འཛིན་མཆོག་དང་རིན་པོ་ཆེ་ཡང་ཕེབས་ཡོད་པའི་སྐོར་ངོ་སྤྲོད་གནང་དོན་ལ། ཚོགས་ཆེན་འདི་གཙོ་བོ་སྐོང་ཚོགས་གནང་མཁན་དེ་རྒྱ་གར་སྲིད་བློན་ཇོ་ཧར་ལཱལ་ནེ་རུ་དང་ཨ་ནི། དེ་དུས་ཚོགས་འདུའི་སར་ཡང་དབུ་བཞུགས་གནང་མཁན་དེ་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷི་དུ་གསུང་བཤད་གནང་འདུག་ཞུ་བྱས་ནས་གང་ལྟར་སྐབས་དེ་དུས་ཨ་ནི་རྒྱལ་ཁབ་སོ་སོ་སོའི་སྐུ་ཚབ་རྣམ་པ་ཚོ་ཡི་གེ་སྡིངས་ཆའི་སྒང་ལ་ཡང་བཞུགས་གྲལ་དེའི་ནང་དེ་དུས་ཨ་ནི་བོད་གཞུང་གི་སྐུ་ཚབ་གཉིས་ལ་ཡང་ཡི་གེ་ཞབས་སྟེགས་ཕུལ་བྱས་ནས་ཨ་ནི་སོ་སོ་སོའི་ལུང་པ་སོ་སོ་སོའི་ཨ་ནི་མིང་དང་ཨ་ནི་རྒྱལ་དར་ཅིག་དང་མདུན་རྒྱབ་བྱས་ནས་འདུག་ཞུ་བའི་སྐུ་པར་ཅིག་གཟིགས་ཡ་ཡོད་རེད། དེ་དུས་ག་ནས་བསྐྱོན་པ་རེད་ཤག་རིན་པོ་ཆེ་མཆོག་རྒྱ་གར་ནང་བཞུགས་སྐབས་གོང་ས་མཆོག་གི་མཛད་རྣམ་རྩོམ་སྒྲིག་གི་ཕྱག་ལས་དང་། སིམ་ལ་བོད་གཞུང་གཏན་སློབ་ཀྱི་དགེ་རྒན་ཆེན་མོ། རྡོ་རྗེ་གླིང་རང་དབང་གསར་ཤོག་གི་རྩོམ་སྒྲིག་པ། འབྲས་ལྗོངས་ཀྱི་རྒྱལ་སྲས་དཔལ་ལྡན་རྣམ་རྒྱལ་མཆོག་གི་དགེ་རྒན་སོགས་བོད་ཀྱི་བརྡ་སྤྲོད་དང་འབྲེལ་བའི་ཕྱག་ལས་མང་པོ་གནང་འདུག་ཁོང་གིས་ད་དུང་བདེ་སྲུང་བཀའ་ཟུར་ཕུན་ཚོགས་བཀྲ་ཤིས་རྟགས་ལའི་བོད་ཀྱི་རྒྱལ་རབས་དང་། ཚེ་དཔོན་ཞྭ་སྒབ་པའི་བོད་ཀྱི་སྲིད་དོན་རྒྱལ་རབས་གཉིས་ཀྱི་ཞུ་དག་རྩོམ་སྒྲིག་གི་ཕྱག་རོགས་ཀྱང་གནང་འདུག་ད་ངའི་པཱ་ལགས་ཞིང་གཤེགས་ཀྱི་ད་ཉེ་ཆར་རབ་ཅིག་རེད། ད་2018ཙམ་པ་ནས་ད་མ་གཞི་མཚམས་མཚམས་ཡང་སེ་གསུང་གི་རེད། ང་ཚོའི་བོད་ཀྱི་སྐད་དེ་ད་བོད་ཡིག་ཡིན་ནའི་རེད། ད་གཙོ་བོ་སྐད་དེ་ཞེ་དྲག་ཉམས་ཆག་ཕྱིན་ཤག་སྐྱོ་པོ་ཞེ་དྲག་ཆགས་ཤག་ཅེས་བཀའ་གནང་གི། དེ་ཡིན་ཙང་ངས་ད་ཚང་མ་ལོ་ལ་དེ་ཡ་དེའི་ཐོག་དོ་སྣང་གནང་དགོས་ཡ་དང་དོ་སྣང་མ་མཛད་པའི་སོ་སོ་སོའི་ཤུགས་སྐྱོན་ཐུབ་ན་ཨ་ནི་ཡག་པོ་ཡོད་རེད་ཅེས། ཡག་པོ་མེད་འགྲོ་ཅེས་བསམ་གི། དེ་འདྲས་ཅིག་གནང་ན་ཡག་པོ་འདུག་ཕྱི་ལོ་2019ལོར་རིན་པོ་ཆེ་དགུང་གྲངས་93ལ་ཕེབས་སྐབས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཐུན་མོང་ནས་གཅེས་ནོར་དཔེ་བཟང་ཕུལ་བྱུང་མི་སྣའི་མཚན་གསོལ་གཟེངས་རྟགས་དེ་རིན་པོ་ཆེ་མཆོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གསོལ་སྩལ་གནང་འདུག་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ལྷན་རྒྱས་རྣམ་པ། ད་ང་ཚོའི་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།